ཡ་ཡ། དེ་ནས་དེ་རིང་སློབ་ཁྲིད་བྱེད་ཡ་དེ་ཨ་མའི་སྐད་དེབ་གཉིས་པ་གི་སློབ་ཚན་21དེ་རེད། དེ་གི་ཁ་བྱང་ལ། Je voudrais qu'elle soit grand beau ཟེར་ཡ་རེད། Je voudrais ཟེར་ན་དེ་ང་དེ་འདྲ་ཞིག་དགོས་གི་ཡོད་ཟེར་ཡ་དེ་རེད། ག་འདྲ་ཞིག་དགོས་གི་ཡོད་ལབ་ན་ད་ཁོ་ཟེར་ཡ་དེ་རེད། Que ཟེར་ཡ་དེ་ག་འདྲ་ཞིག་དགོས་གི་ཡོད་ལབ་པ་ཡིན་ན་དེ་ཟེར་ཡ་འདྲ་བོ་ཞིག་རེད། ཁོ། Soit, soit ཟེར་ན་བྱ་ཚིག་ verbe être རེད། Être, soit ཟེར། Grand beau ཟེར། མི་གཟུགས་རིང་པོ། ཨ་ནི་རྣམ་པ་ཡག་པོ། འོ་དེ་འདྲ་ཞིག་དགོས་གི་ཡོད་ཟེར་སྐད་ཆ་རེད། ད་ནི་དེ་ལ་ཡ་བུ་མོ་གཉིས་ཀྱིས་ཁ་བརྡ་བྱེད་གི་འདུག Dis donc ཟེར། Dis donc Margot. Regarde Manu, comment le trouves? Il n'est pas mal, non? ཟེར་ན། Dis donc ཟེར་ན་ལབ་ད་ཟེར་འདྲ་བོ་ཞིག་རེད། ལབ་ད་ལབ་ད། Margot ཟེར། Margot ཟེར་ན་ད་ལྟ་མོ་ཁ་བརྡ་བྱེད་ས་གི་བུ་མོ་དེ་རེད། Regarde Manu ཟེར། Manu ལ་ཅིག་བལྟས་ད། Manu ཟེར་ན་བུ་ཞིག་རེད། Manu ལ་ལྟ་ད་ཟེར། Comment le trouves ཟེར། ཁྱེད་བལྟས་ན་ཁོ་རྣམ་པ་ག་འདྲ་འདུག་ཟེར། མི་ག་འདྲ་འདུག་ཟེར། Il n'est pas mal, non? ཟེར། ཨོ་ཙི་མི་འདུག་ཨེ། མ་རེད་པས་ཟེར་ཡ་འདྲ་ཞིག་རེད། དེ་ནས་གཞན་པ་དེ་གི་ bof ཟེར། Bof ཟེར་ན་ད་ཨོ། ད་ bof ཟེར་ན་ག་ཟེར་དགོས་རེད། བོད་པ་གི་ད་ག་ཟིག་རེད། ད་ག་ཟིག་མ་རེད་པས་ཟེར་དགོས་རེད། Ce n'est pas mon genre ཟེར། Ce n'est pas mon genre ཟེར་ན་དེ་ང་དགོས་ཡ་གི་གྲས་དེ་མ་རེད་ལ་རེད། Genre ཟེར་ན་རིགས། རིགས་འདུག་ཨེ། རིགས། ར་གི་གུ་རི། ག་ས་རིགས། ང་ལ་དགོས་པ་གི་རིགས་དེ་མ་རེད་ལ་རེད། Il est trop petit དཔེ་གཟུགས་པོ་ཆུང་ཆུང་། Il a l'air trop jeune ཕར་བལྟས་ཚུལ་གི་ཕར་བལྟས་ཡ་ན་དཔེ་ལོ་ཆུང་ཆུང་འདྲ་བོ་མཐོང་གི་འདུག་ཟེར། འདྲ་བོ་འདུག་ཟེར། ད་ནི་གཞན་པ་དེ་གི་Tu es difficile ཟེར། ཁྱོད་དཔེ་རྙོག་དྲ་འདུག་བ་ཟེར། དཀའ་ལས་འདུག་བ་ཟེར། དཀའ་ཁག་འདུག་བ་ཟེར། མི་ད་དགའ་བོ་དེ་འདྲའི་ཚ་ཡ་ལ་དཀའ་ཁག་འདུག་བ་ཟེར། དཔེ་སྣང་བ་མཐོན་པོ། འོ་དེ་འདྲའི་རེད་འདུག་བ་ཟེར། Moi, je le trouve drôle ཟེར། ང་རང་ཡིན་ན་ད་ལྟ་གི་ད་ཁོ་གཉིས་མ་ནུ་ཟེར་གོ་ར། མ་ནུ་ཟེར་ཡ་དེ་ངས་ drôle མཐོང་གི་འདུག་ཟེར། Drôle ཟེར་ན་མིའི་སྣང་བ་སྐྱིད་པོ་འདྲ་བོ། དགོད། ཁ་མཚར་འདྲ་བོ། འོ་ཁ་མཚར་ཙམ་ཅིག་མ་ཡག་པོ་མེད་པ་མ་རེད་ད། ཡག་པོ། སྣང་བ་སྤྲོ་བོ་འདྲ་བོ། འོ་དེ་འདྲ་མཐོང་གི་འདུག་ཟེར། C'est exactement le genre de garçon qui me plaît ཟེར། འོ་དེ་ད་དངོས་གནས་ང་ལ་མཚོན་ན་དེ་ང་རང་དགའ་ས་གི་བུ་དེ་ཟོ་གི་རིགས། འོ་དེ་འདྲ་ཞིག་རེད་ཟེར། Exactement ཏག་ཏག་ང་རང་དགའ་ས་གི་མིའི་རིགས་དེ་རེད་ལབ་རེད། Et toi, c'est quoi ton genre ཟེར། ད་ནི་ཁྱེད་རང་ལ་དགོས་ཡ་གི་རིགས་དེ་ག་འདྲ་ཞིག་ཡོད་ལབ་ད་ལབ་རེད། Tu aimerais qu'elle soit comment ton copain ཟེར། ཁྱེད་རང་གི་དགའ་བོ་དེ་མ་འོངས་པ་གི་དེ་ག་འདྲ་ཞིག་ཡིན་ན་བསམ་གི་འདུག་ཟེར། Elle est comment ཟེར། Soit comment ཟེར། ག་འདྲ་ཆགས་གི་རེད་ཟེར། མི་ག་འདྲ་ཞིག་ཡོང་ན་ད་ཁྱོད་དགའ་ས་རེད། Ton copain ན་ཁྱེད་རང་གི་དགའ་བོ་ཟེར། Alors ཟེར། Alors, je voudrais qu'il soit grand ཟེར། ང་དགོས་ཡ་དེ་ཁོ་མི་ཆེན་པོ་བྱས། Et puis, il faut que il ait l'air sérieux ཟེར། Sérieux ཟེར་ན་མི་ག་རེ་ཟེར། Sérieux ཟེར་ན་དངོས་གནས་དྲང་གནས་ཏན་ཏན་ཏིག་ཏིག་མི་ཏན་ཏན་ཏིག་ཏིག་ནན་མོ་ཟེར་གི་འདུག་འོ་དེ་འདྲ་ཞིག་དགོས་གི་འདུག་ཟེར། Manu, lui, il faut tout le temps être dans les idiots ཟེར། མ་ནུ་ད་ག་དུས་ཡིན་ན་ཕོ་ཅིག་ལྐུགས་པ་འདྲ་བོ་ཟིག་ཡོད་རེད་ཟེར། Idiot ཟེར་ན་ལྐུགས་པ། ལྐུགས་པ་ལྐུགས་རྟགས་འདྲ་བོ་སྟོན་གི་རེད་ཟེར། J'aimerais aussi qu'il soit intelligent ཟེར། ད་ལྟ་འདི་གི་ང་རང་གི་དགའ་བོ་ཡོང་ཡ་དེ་ཡང་མི་ intelligent ན་རིག་པ་ཡག་པོ། རིག་པ་གསལ་པོ། ཀླད་པ་གྲུང་པོ། འོ་དེ་འདྲ་ཞིག་ཡང་དགོས་གི་ཡོད་ཟེར། ངའི་དགའ་བོ་དེ། Bien sûr, mais pas toujours le nez dans le livre ཟེར། རྟག་པར་དཔེ་ཆ་དེབ་ཀློག་བསྡད་འཇོག་ཉིན་ཞིག་ཡིན་ན་ང་དགོས་གི་མེད་ཟེར། ཉིན་མ་རྟག་པར་དེབ་ཀློག་གི་བསྡད་འཇོག་ཉིན། Nez dans le livre ཟེར་ན། དེབ་ཀྱི་ནང་ལ་སྣ་བཙུགས་བཞག་རྒྱུ་ཟེར་གི་ཡོད་རེད། དོན་དག་རྡོག་རྡོག་ཉི་མ་རྟག་པར་དེབ་ཀློག་གི་བསྡད་རྒྱུ་མི་བྲེལ་བ། འོ་དེ་འདྲ་ལ་ང་དགའ་བོ་མེད་ཟེར། Et puis il faut aussi qu'il soit fidèle ཟེར། དེ་མ་ཟད་ཁོ་ཡང་མི་ཕི་དེལ་ཟིག་ཡང་དགོས་གི་ཡོད་ཟེར། ཕི་དེལ་ཟེར་ན་སོ་སོ་གི་དགའ་བོ་མ་བྱས་མི་གཞན་པ་ལ་དགའ་བོ་མི་སྒྲིག་ཉིན། དེ་ལ་ཕི་དེལ་ཟེར་གི་རེད། ང་ཚོ་དེ་ཡིན་ན། ད་ག་རེ་ཟེར་དགོས་རེད། ང་ཚོ་ད་དེ་མང་ཟིག་དེ་ཡོད་མིན་ངས་ཧ་གོ་གི་མེད། ཕལ་ཆེར་ཡོད་ས་མ་རེད། ད་དགའ་བོ་གཅིག་བཙལ། དགའ་བོ་གཅིག་ཡོད་གི་ཡོད་གི་ཡང་དགའ་བོ་གཞན་པ་བཙལ། འོ་དེ་ཚོ་བྱས་ན་དེ་ཕི་དེལ་མ་རེད་ཟེར་གི། ཕི་དེལ་ཟེར་ན་སོ་སོ་གི་དགའ་བོ་གཅིག་པོ་མ་བྱས་གཞན་པ་དགའ་བོ་མི་བཙལ་ཉིན། སོ་སོ་གི་བཟའ་ཚང་མ་བྱས་བཟའ་ཚང་གཞན་པ་གི་ད་བཟའ་འདྲེ་དེ་འདྲ་ལ་འབྲེལ་བ་མི་བྱེད་ཉིན། འོ་དེ་ལ་ཕི་དེལ་ཟེར་གི་རེད། བྱས་ཙང་ངའི་དགའ་བོ་དེ་ཕི་དེལ་ཞིག་ཡང་དགོས་གི་ཡོད་ཟེར། ཨེ་ཀི་ཏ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 ། འོ་ད་ཆ་རྐྱེན་དེ་འདྲ་མང་ང་དགོས་གི་ཡོད་ལ་རེད། ད་ནི་གཞན་པ་དེ་གི། Tu ne trouveras jamais un type avec tout ce que tu rêves ཟེར། ཁྱེད་རང་གི་ལབ་ཡ་དེ་འདྲ་གི་མི་ཞིག་ཁྱེད་ག་དུས་ཡིན་ན་རྙེད་གི་མ་རེད་ཟེར། ཁྱེད་རང་ལ་རག་གི་མ་རེད་ཟེར། དེ་ཁྱེད་རང་གི་རེབ་རེད་ཟེར། ཁྱོད་རྨི་ལམ་བཏང་གི་འདུག་ཟེར། དེ་འདྲའི་ཆ་རྐྱེན་དེ་འདྲ་ཚང་མ་ཚང་རྒྱུ་གི་མི་ཞིག་ཁྱོད་ག་དུས་ཡིན་ན་ལག་རག་གི་མ་རེད་ཟེར་བ་རེད། དེ་ཁྱེད་རང་གི་རྨི་ལམ་ལྟ་བུ་རེད་ཟེར་ཡོད་རེད། དེ་ནས་ཚན་པ་གཉིས་པ་དེ་རེད། J'en ai assez d'habiter ici ཟེར། ས་ཆ་འདི་བ་ལ་ད་ང་དཔེ་ཡུན་རིང་པོ་བསྡད་བཞག་ཡིན་ཟེར། Je voudrais bien déménager. Pas toi ཟེར། Je voudrais bien déménager ཟེར་ན་ང་རི་ཁང་པ་སྤོར་གི་ཡིན་ཟེར། སྤོར་སྙིང་སྤྲོ་གི་འདུག་ཟེར། དེ་ནས་ཁྱེད་རང་ག་འདྲ་ཡོད་ཟེར། ཁང་པ་སྤོར་གི་ཡིན་པས་ཟེར་ཡ་དེ་རེད། Si ཟེར། Si ཟེར་ན་ཡིན་ཟེར་གི་ཡོད་རེད། ཡིན་ད་ཡིན་ཟེར་ཡ་དེ་ལ་Si ཟེར་གི་རེད། On peut toujours rêver ཟེར། ང་ཚོ་ག་དུས་ཡིན་ན་དེ་ག་རྨི་ལམ་བཏང་ན་འགྲིག་གི་རེད་ཟེར། དེ་འདྲ་བྱུང་ན་འདི་འདྲ་ཅིག་བྱས་ན་བསམ་ཡག་གི་བསམ་བློ་དེ་འཁོར་རེ་དེ་འདྲ་གི་འཆར་གཞི་འདྲ་བོ་འཐེན་རྨི་ལམ་འདྲ་འདྲ་བཏང་ན་འགྲིག་གི་རེད་ཟེར། Qu'est-ce que c'est pour toi la maison idéale ཟེར། ཁྱེད་རང་བ་ག་རེ་དགོས་གི་ཡོད་ཟེར། ཁྱེད་རང་གི་རྨི་ལམ་ག་འདྲ་ཡིན་ཟེར། ཁྱོད་maison ཁང་པ་འོ་ཁ་ད། འོ་ཁང་པ་གཅིག་གཅིག་རེ་ལོགས་ལོགས་ཡོད་རྒྱུ། འོ་ཁང་པ་དེ་མོ་ཟིག་དགོས་གི་ཡོད་པས། དེ་ཁྱེད་རང་གི་ད་ཐབས་ཤེས་འཆར་གཞི་འདྲ་བོ་རེད་པས་ཟེར་རེད། Oh là là, j'y ai pensé mille fois ཟེར། ངས་དེ་འདྲའི་ཐེངས་མ་སྟོང་ཟིག་གཅིག་ལ་བསམ་བློ་བཏང་མྱོང་ཟེར། D'abord ཟེར། དང་པོ་ཟེར། Je voudrais qu'elle soit au bord de la mer ཟེར། Elle ཟེར་ཡ་དེ་ཁང་པ་ཟེར་གོ་རེད། དང་པོ་དེ་ཁང་པ་དེ་མཚོ་རྒྱ་མཚོ་ཆེན་པོ་ར་མཚོ་གི་འགྲམ་ལ་ཡོད་ན་ཡག་པོ་འདུག་ཟེར། Bord de la mer ཟེར་ན་མཚོ་གི་འགྲམ། རྒྱ་མཚོ་ཆེན་པོ་གི་འགྲམ་ལ་ཡོད་ན་འདོད་གི་འདུག་ཡོད་ན་བསམ་གི་འདུག་ཟེར། ཁང་པ་དེ། Ça, je trouve que c'est indispensable ཟེར། འོ། Ça, je trouve que c'est indispensable ཟེར་ན་དེ་མི་དེ་ངའི་བསམ་བློ་ཡིན་ན་ད་དེ་འདྲ་ཞིག་ད་འོ་གི་མེད་དུ་མི་རུང་བ་རེད། Indispensable ཟེར་ན་མེད་དུ་མི་རུང་བ། འོ་མེད་དུ་མི་རུང་བ་ཞིག་རེད། དེ་འདྲ་ཞིག་ཡིན་གཅིག་མིན་གཅིག་དགོས་གི་འདུག་དེ་ནས་ il faut qu'il y ait une terrasse ཁང་པ་ལ་terrasse ཁང་པ་གི་རྒྱབ་ལོགས་ལ་སྡོད་ས་ཡོད་ར། སྒོ་དང་ད་ཕྱི་ལོགས་ལྟ་བ་ན་ས་ཆ་མཐོང་པ་ཆེ་ཆེ་ཆེ་terrasse ཟེར་གི་ནོ་དེ་ཆུ། འོ་ད་འདི་ཁ་ལག་ཟ་ཉི་མ་ར་གནམ་གཤིས་ར་ད་ཧྲ་དེ་གང་ལ་ཁང་པ་གི་ཕྱི་ལོགས་ལ་ཁ་ལག་ཟ་ས་དེ་མོ་ས་སྟོང་པ་ཡོད་བ་འདི་འོ་ལ་terrasse ཟེར་གི། འོ་དེ་ནས་terrasse དེ་འདྲ་ཞིག་ཡང་དགོས་གི་འདུག་ཟེར། དེ་ནས་ j'aimerais aussi avoir un petit jardin derrière la maison avec des arbres ཟེར། དེ་ནས་ངའི་ཁང་པ་གི་རྒྱབ་ལོགས་དུ་བ་ཡང་མེ་ཏོག་ལྡུམ་ར་ཆུང་ཆུང་ནང་ན་སྡོང་པོ་སྐྱེས་ཡོད་རྒྱུ་དེ་འདྲ་ཞིག་དགོས་གི་འདུག་ཟེར། དེ་ནས་དེ་མ་ཚད་མེ་ཏོག་སྐྱེ་རྒྱུ་འོ་དེ་འདྲ་ཞིག་དགོས་གི་འདུག་ཟེར། Et toi ཟེར། ཁྱེད་འདྲའི་ག་འདྲ། ཁྱེད་རང་གི་རྨི་ལམ་ག་འདྲ་ཡིན་ཟེར། འོ་དེ་ནས་ཁྱེད་རང་ལ་རེད། Non, moi, je préfère un appartement à Paris ཟེར། འོ་ངས་ད་དེ་འདྲ་བསམ་གི་མེད་ཟེར། ངས་ད་ཕ་རི་སི་གི་ དེ་ནས་ཁང་བརྩེགས་བར་ཁང་བརྩེགས་ཀྱི་ནང་གི་ཁང་པ། ཨ་པར་ཊི་མེན་ཊི་ཡོད་ཀ་ཨོ་ཁང་པ་གི་ཁང་བརྩེགས་ཀྱི་ནང་གི་ཁང་པ་དེ་འདྲས་ཟིག་ཡོད་ན་བསམ་གི་འདུག་ཟེར། Par exemple རྫོང་ལིལ་སང་ལོ་ཝི་ཟེར། དཔེ་ཆ་ན་ཕ་རི་སི་གི་ཐག་ཉེ་གི་སང་ལོ་ཝི་ཟེར་གོ་ནི་ས་ཆ་དུ་བ་ཟིག་ནས་ད་ཁང་པ་ཁང་བརྩེགས་ཀྱི་ནང་ན་ཡོད་རྒྱུ་ཁང་པ་དེ་འདྲས་ཟིག་རག་ན་བསམ་གི་འདུག་ཟེར། Pas trop grand ཟེར། ད་ཞེ་དྲག་ཆེན་པོ་དགོས་གི་མེད་ཟེར། ཡིན་ན་ཡང་au dernier étage avec une terrasse ཟེར། འོ་ད་ཁང་བརྩེགས་བརྩེགས་དམའ་ཤོས་དེ་འོག་མ་དེ་ནང་ནས་ཁང་པ་གཅིག་པ་གོ། དགོངས་དག dernier ཟེར་ན་དེ་ཐོག་ཤ་མཐོ་ཤོས་ཐོག་ཤོས་ཐོག་ཁ་དེ་གོ་ཐོག་ཁ་ཐོག་ཁ། དེ་མ་ཚད་འོ་ལ་rez-de-chaussée ཟེར་ནི་རེད། dernier ཟེར་ན་དེ་གི་ད་ཁང་བརྩེགས་ཐོག་ཤོས་དེ། འོ་དེ་ནས་ཁང་པ་ཞིག་བྱས་དེ་ལ་ཏེ་ར་སི་ཟིག་ད་ཏེ་ར་སི་ཟེར་ན་ཤེས་གི་འདུག་དེ་ཁང་པ་རྒྱབ་ལོགས་ན་ཁ་ཤས་ལ་དེ་འདུག་ཏེ་ར་སི་སྦལ་ཁུང་ལས་ཆེ་ཡོད་དོ། འོ་ཏེ་ར་སི་འོ་ནི་འོ་དེ་འདྲ་ཞིག་ཡོད་ན་བསམ་གི་འདུག་ལ། ད་ནི་il faudrait qu'on soit milliardaires tous les deux si on jouait au loto ཟེར། ཨོ་ཡིན་ན་ཡང་ད་སྒོར་མོ་དུང་ཕྱུར་ཞིག་དགོས་པ་རེད། དེ་འདྲས་ཞིག་ཉོ་བ་ཡིན་ན་ད་ང་གཉིས་ལ་པེ་ཤ་ཡོད་པ་མ་རེད་བ། དེ་ན་ད་ག་ནས་ལོ་ཏོ་ད་རྒྱན་ཤོག་ར། ང་གཉིས་རྒྱན་ཤོག་རྩེ་གི་ཟེར་ནི་ར། ཁོ་གཉིས་ལ་པེ་ཤ་མི་འདུག་བ། ཁོ་གཉིས་འདི་འདྲས་དགོས་གི་འདུག་འདི་འདྲས་དགོས་གི་འདུག་ཟེར། པེ་ཤ་མེད་ལ་དེ་ད་ག་འདི་དེ་འདྲས་ཞིག་དགོས་གི་འདུག་དེ་འདྲས་ཞིག་དགོས་པ་ཡིན་ན་ང་གཉིས་ལ་སྒོར་མོ་དུང་ཕྱུར་དགོས་གི་རེད། སྒོར་མོ་ནི་མི་འདུག་ད་ང་གཉིས་ག་རེ་བྱེད་གི་ཡིན་པས། རྒྱན་ཤོག་རྩེ་གི་ཡིན་པས། འོ་དོ་ཟེར་ལབ་རེད། ཐུགས་རྗེ་ཆེ།